ཅེས་ཞུ་ཡ་དེ་ལ་ཡ་དེ་ནི་དང་པོ་ངེས་འབྱུང་དེ་ལ་ཡ་དེ་ནི་ཚེ་འདི་ཡི་སྣང་ཤས་ལྡོག་པའི་ངེས་འབྱུང་དང་ཕྱི་མའི་སྣང་ཤས་ལྡོག་པའི་ངེས་འབྱུང་ཟེར་ནས་དེ་ནི་གཉིས་བྱས་ནས། ད་དང་པོ་དེ་ལ་དེ་ནི་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་བྱས་ནས་དེ་ནི་ཚེ་འདི་ཡི་སྣང་ཤས་ལྡོག་ཡ་གི་ད་དེ་རེད། ད་གང་ཡིན་ནའི་དེ་ནི་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་རྟེན་ཐོབ་པའི་སྐབས་འདི་ལ་ཡ་དེ་ནི་ཡུན་རིང་པོ་མ་གནས་པ་བྱས་ནས་པའི་འཆི་བ་མི་རྟག་པ་ཡོང་ཡ་དེ་བསམ་བློ་ཡག་པོ་ཞིག་བཏང་བྱས་དེ་བྱས་པ་སྒང་ལ་ཡ་དེ་ནི། ད་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་ཅིག་བྱས་ན་མ་གཏོགས་དེ་ནི་ཚེ་འདི་གི་དོན་དག་ལ་ཡ་ཆོ་མི་འདུག་ད་ཞེ་དྲག་གི་ཞེ་དྲག་རྒྱུན་རིང་པོ་གང་ཡང་ཡོད་མ་རེད་བསམ་པ་ཅིག་གི་བློ་ངང་ངང་ཤུགས་ཤུགས་ཀྱིས་ཡོང་ཡ་ཅིག་ཡོང་གི་རེད་པ། དེ་བྱས་པའི་སྒང་ལ་ཡ་དེ་ནི་ཚེ་འདི་གི་པའི་བློ་ཐག་རུ་ཐུང་རུ་ཕྱིན། བློ་ཐག་རུ་ཐུང་རུ་ཕྱིན་ཅིག་དེ་བྱས་པ་ཡིན་ཙང་ནི་དེ་ནི་ཚེ་འདི་ཡི་སྣང་ཤས་ལྡོག་ལུགས་རུ་དེ་འདྲ་རེད། ད་རྒྱུན་རིང་པོ་ག་ཚོད་བསྡད་པ་ཡིན་ན་ཡང་དེ་ནི་ལོ་ཁ་ཤས་ཅིག་གི་རེད་མ་གཏོགས་དེ་ནི་སྙིང་པོ་ཟེར་གང་ཡང་ཡོད་མ་རེད་པས། ད་དེ་ལས་པའི་སྐྱེ་བ་གཏན་གྱི་འདུན་མ་བྱས་ནས་པའི་ཕྱི་མ་ནས་ཕྱི་མ་དེའི་ཕྱི་མ་ནས་ཕྱི་མ་བྱས་ནས་པའི་སྐྱེ་བ་མང་པོ་ཞིག་བླང་དགོས་པ་ཡིན་ཙང་ནི་དེ་ཚོའི་དོན་དག་སྒྲུབ་རྒྱུ་དེ་ཞེ་དྲག་གལ་ཆེན་པོ་རེད་མ་གཏོགས་ཚེ་འདི་ལ་ཡ་ག་ཚོད་བྱས་ན་ཡང་ལོ་ཁ་ཤས་ཞེ་དྲག་གང་ཡང་ཡོད་མ་རེད་བསམ་པ་ཅིག་བྱུང་ན་ནི་ཚེ་འདི་གི་བི་གའི་བློ་སྣ་རོགས་དེ་ཐུང་རུ་ཕྱིན། ད་ཚེ་འདི་ལ་གཅིག་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་ཟེར་ཡ་དེ་ག་དེ་ཉུང་རུ་འགྲོ་གི་རེད་པ། དེ་བས་དེའི་མཇུག་ལ་ཡ་དེ་ནི། ཚེ་འདི་ཡི་ཕའི་སྣང་ཤས་རུ་ལྡོག་ཡག་པོ་རུ་ལྡོག་སོང་ན་ཨ་ནི་དེའི་གཞུག་ལ་ཡ་དེ་ནི་འཁོར་བའི་སྡུག་བསྔལ་བསམ་བློ་བཏང་ནས་ད། འཁོར་བའི་སྡུག་བསྔལ་བསམ་ནས་དེ་ནི། དེ་ནི་ཁམས་གསུམ་འཁོར་བ་ག་པར་སྐྱེ་བ་བླངས་པ་ཡིན་ན་ཡིན་པའི་སྡུག་བསྔལ་གྱི་རང་བཞིན་མ་གཏོགས་ཡོད་མ་རེད་བསམ་པ་ཅིག་གིས་ད། དེ་ནི། གནས་ག་པར་འདྲ་ཞིག་ལ་བསྡད་ན་ཡང་སྡུག་བསྔལ་གྱི་རང་བཞིན། གྲོགས་རོགས་པ་རོགས་པ་ག་འདྲ་ཞིག་དང་མཉམ་དུ་འགྲོགས་པ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན། དེ་ནི་ལོངས་སྤྱོད་རོགས་ག་འདྲ་ཞིག་བྱས་པ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་བྱས་ནས་མདོར་ན་པའི་ཁམས་གསུམ་འཁོར་བའི་ནང་ལོགས་ལ་སྡུག་བསྔལ་མ་གཏོགས་ཡོད་མ་རེད་བསམ་པ་ཅིག་བྱས་ཙང་འཁོར་བ་ལས་ཐར་ཐུབ་པ་ཅིག་མ་བྱུང་ན། ད་སྲིད་པའི་རྩེ་མོ་ནས་བཟུང་བ་ཅིག་གི་པའི་དམྱལ་བ་མནར་མེད་ཀྱི་བར་དེ་ལ་ཡ་དེ་ནི་སྐྱེ་བ་ག་འདྲ་ཞིག་ལ་བླངས་པ་ཡིན་ན་ཡང་དེ་ནི་སྐྱེ་ས་དེ་ཚོ་གང་ག་ལ་ལོག་པའི་སྡུག་བསྔལ་གྱི་རང་བཞིན་མ་གཏོགས་མི་འདུག་བསམ་པ་ཅིག་གིས་དེ་ནི་སྡུག་བསྔལ་ལ་ཡིད་འབྱུང་བའི་དེ་ནི་ལས། ང་རང་ཚོ་གི་དེ་ནི་ལས་བསགས་སྟངས་ཅིག་ཡོད་རེད་བ། ང་རང་ཚོ་གི་དེ་ནི་ལས་དགེ་བ་བསགས་སྟངས་དང་ལས་མི་དགེ་བ་དང་དེ་ནི་དགེ་བ་ག་རེ་བསགས་དང་མ་བསགས་དེ་ཚོ་ལ་ཞིབ་འཇུག་རོགས་བྱེད། ལས་དེ་ལ་བརྟེན་ནས་འབྲས་བུ་འདི་འདྲ་ཅིག་ཡོང་གི་རེད་བསམ་པ་ཅིག་གིས་དེ་ནི་ལས་འབྲས་ལ་བི་གའི་བསམ་བློ་རུ་བཏང་ནས་འདུག་ཟེར་བ་གང་ལ་ཡ་དེ་ནི་འཁོར་བའི་ནང་ལོགས་ལ་ད་སྡུག་བསྔལ་མྱོང་རྒྱུ་ཅིག་མ་གཏོགས་མེད་པ་ཡིན་ཙང་ནི་དེ་ནི་ག་པར་སྐྱེ་བ་བླངས་ན་ཡང་སྡུག་བསྔལ་མ་གཏོགས་ཡོད་མ་རེད་བསམ་པ་ཅིག་ནི་དེ་ནི་སྡུག་བསྔལ་ལ་བི་གའི་ཡིད་འབྱུང་བ་ཅིག་དགོས་ཀྱི་ཡོད་རེད། ས་བཅད། དེ་ནི་དེ་འདྲ་ཡིན་ཙང་ནི་དེ་ནི་མདོར་ན་ཁམས་གསུམ་འཁོར་བ་ག་པར་སྐྱེ་བ་བླངས་པ་ཡིན་ན་ཡིན་ད། ནི་སྡུག་བསྔལ་གྱི་རང་བཞིན་མ་གཏོགས། སྡུག་བསྔལ་གྱི་རང་བཞིན་མ་གཏོགས་མེད་པ་ཡིན་ཙང་ནི་དེ་ལས་ཐར་བར་བྱེད། ཐར་བ་བྱེད་དགོས་ཀྱི་འདུག་བསམ་པ་ཅིག་གིས་ད་འཁོར་བའི་ནང་ལོགས་ལ་ང་རང་ཚོ་གི་དེ་ནི་སྡུག་བསྔལ་རེད་ཟེར་ཡ་དེ་ཚོ་ད་སྡུག་བསྔལ་ཞིག་ཡིན་པ་བཤད་མ་དགོས་རེད་དེ། ང་ཚོའི་དེ་བདེ་བ་རེད་ཟེར་ཡ་དེ་ཚོ་དེ་རེད་པས་ངོ་བོ་སྡུག་བསྔལ་གྱི་རང་བཞིན་མ་གཏོགས་མེད་པ་ཡིན་ཙང་ནི་དེ་ཚོ་གང་ག་ལོག་ལ་དེ་ནི་ག་གའི་ཕན་ཐོགས་ཡོད་མ་རེད། འདི་ལ་ཡང་སྙིང་པོ་འགྲོ་ག་ཡོད་མ་རེད་བསམ་པ་ཅིག་གིས་དེ་ནི་འཁོར་བ་ལ་བའི་ཞེན་པ་ལོག་པའི་དེ་ནི་ཞེན་ལོག་པའི་ངེས་འབྱུང་གི་བསམ་པ་དེ་ད་ངེས་འབྱུང་གི་བསམ་པ་ཟེར་ནས་འོ་ད། དེ་འདྲ་ཅིག་ལ་ཟེར་གྱི་རེད། དེ་ནས་འཁོར་བ་ལས་ཡར་ཐར་ཡག་གི་དེ་ནི་ག་ས་ཐར་འདོད་ཀྱི་བསམ་པ་དེ་འདྲ་ཅིག་ད་བས་འཁོར་བའི་སྡུག་བསྔལ་བསམ་བློ་བཏང་ནས་བས་དེ་ལས་ཐར་ཡག་གི་དེ་ནི་ཐར་འདོད་ཀྱི་བསམ་པ་དེ་ཤུགས་དྲག་པོ་དེ་འདྲ་ཅིག་ད་ཉན་ཐོས་ཀྱི་ལམ་ཉམས་སུ་བླངས་ནས་བས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ནའི་འདྲ། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ནའི་འདྲ། ཐེག་ཆེན་དགྲ་བཅོམ་པ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ནའི་འདྲ། ག་རེ་ཡིན་ནའི་ཡིན་པས་དེ་འདྲ་ཅིག་གི་བློ་ཅིག་མེད་པ་ལ། ནི་ཐོབ་རྩ་ནས་ཡོད་མ་རེད། འོ་ད་འདི་འདྲ་ཡིན་ཙང་ནི་དེ་ནི་ངེས་འབྱུང་གི་བསམ་པ་འདི་ག་ཙི་གཅིག་གི་ཐོག་ནས་ད་ངེས་འབྱུང་གི་བསམ་པ་འདི་ག་འདི་གཅིག་གི་ཐོག་ནས་ཡ་དེ་ནི་ལམ་ལ་བསླབ་ནས་དེ་ནི་ལམ་ལྷག་པའི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ལ་བསླབ་བྱས་འདུག་སེ་བྱེད་ཀྱི་ཡིན་ན། ད་བྱང་ཆུབ་ཀྱི་སེམས་དང་དེ་ནི་བྱང་ཆུབ་ཀྱི་སེམས་མེད་པ་བྱས། སྟོང་ཉིད་རྟོགས་པའི་ལྟ་བ་ནི་ངེས་པར་དུ་དགོས་ཀྱི་རེད། སྟོང་ཉིད་རྟོགས་པའི་ལྟ་བ་ཙམ་ཡོད་པ་བྱས། ད་བྱང་ཆུབ་ཀྱི་སེམས་མེད་པ་བྱས་ནས་དེ་ནི་འདི་འདྲ་ཞིག་གི་ཐོག་ནས་ལམ་འདི་འདྲ་ཞིག་གི་ཐོག་ལ་ཡར་བསླབ་བྱས་འགྲོ་གི་ཡིན་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཀྱི་རེད། སངས་རྒྱས་ཀྱི་དེ་ནི་ཐེག་པ་ཆེན་པོའི་དགྲ་བཅོམ་པའི་གོ་འཕང་ནི་ཐོབ་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་ཐར་པ་དོན་གཉེར་གྱི་བློ་འདི་འདྲ་ཅིག་ད་ངེས་འབྱུང་གི་བསམ་པ་འདི་འདྲ་ཅིག་ལ་བརྟེན་ནས་དེ་ནི་རང་གཅིག་པུ་འཁོར་བ་ལས་གྲོལ་ཡག་གི་དེ་ནི་རང་གཅིག་པུ་འཁོར་བ་ལས་གྲོལ་ཡག་དང་དེ་ནི་ཐར་པའི་གོ་འཕང་དང་འོ་དེ་ནི་ཐར་པའི་གོ་འཕང་ཐོབ་བྱས་རང་རྒྱུད་ལ་ཡོད་པའི་དེ་ནི་ཉོན་མོངས་ཀྱི་ད་ཉོན་མོངས་པའི་དེ་ནི་སྒྲིབ་པ་དེ་གའི་དེ་གང་ག་ཆ་ཚང་སྤང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནི་དེ་ནི་འདི་འདྲ་ཅིག་གི་དེ་ནི་ཡིན་ན་ཡང་དེ་གའི་རང་དོན་མཐར་ཕྱིན་ཡོད་མ་རེད། གཞན་དོན་མཐར་ཕྱིན་ཡོད་མ་རེད་ཟེར་དེ་གི། གཞན་དོན་མཐར་མ་ཕྱིན་པ་ག་རེ་བྱས་པ་རེད་ཟེར་ན། ཐོག་མ་ནས་ནི་བི་གའི་བསམ་བློ་བཏང་བའི་སྒང་ལ་ནི་ཐར་པ་དོན་དུ་གཉེར་བའི་སྒང་ལ་འདི་ནི་རང་གཅིག་པོ་གི་དོན་དག་གི་དོན་ཐར་པ་དོན་དུ་གཉེར་བའི་བསམ་པ་དེ་མ་གཏོགས་དེ་ནི་བྱང་ཆུབ་ཀྱི་སེམས་བསྒོམས་མེད་པ་ཡིན་ཙང་ནི་བྱང་ཆུབ་ཀྱི་སེམས་མ་བསྒོམས་པའི་སྟོབས་ཀྱིས་དེ་ནི་གཞན་དོན་གྱི་བི་གའི་གཞན་དོན་ཤུགས་ཆེན་པོ་པའི་བསམ་བློ་འཁོར་ཡ་དེ་ཡོང་གི་མ་རེད་ལ། དེ་མ་བྱུང་བ་ཡིན་ཙང་ནི་གཞན་དོན་དེ་ཡོང་ཡ་ཡོད་མ་རེད། དེ་ནི་རང་དོན་མཐར་མ་ཕྱིན་པ་ག་རེ་བྱས་པ་རེད་ཟེར་ན། ཁོ་རང་གི་ནི་རྒྱུད་ལ་ནི་སྒྲིབ་པ་གཉིས་ཀ་སྤང་དགོས་ཡ་དེ་འདྲ་རེད་དེ། ཡིན་ན་ཡང་ཉོན་སྒྲིབ་སྤང་ཐུབ་པ་རེད་མ་གཏོགས་ཤེས་སྒྲིབ་སྤང་ཐུབ་ཡོད་མ་རེད། ཤེས་སྒྲིབ་སྤང་ཐུབ་ཡོད་མ་རེད། དེ་ནི་ད་ག་ནང་བཞིན་རྣམ་མཁྱེན་གྱི་གོ་འཕང་ཐོབ་ནས་པ་དེ་ནི་ཤེས་བྱའི་སྒྲིབ་པ་སྤངས་པའི་རྣམ་མཁྱེན་གྱི་གོ་འཕང་དེ་ཡང་ཐོབ་ཐུབ་ཡོད་མ་རེད། དེ་ནི་ཁོ་རང་གི་མཐར་ཐུག་གི་ཕའི་དེ་ནི་སྤངས་པ་མཐར་ཐུག་པ་དང་རྟོགས་པ་མཐར་ཐུག་པ་དེ་ཚོ་འདྲ་དེ་ནི་ཐོབ་མ་ཐུབ་པ་ཡིན་ཙང་ནི་ཁོ་རང་རང་གི་རང་དོན་དེ་མཐར་ཕྱིན་པ་ཅིག་རེད་ཐུབ་ཡོད་མ་རེད། དེ་ནི་ད་མ་ཟད་པའི་དེ་ནི་གཞན་དོན་ཡང་མཐར་ཕྱིན་པ་འདྲ་བོ་མི་ཡོང་ཡ་དེ། དཔེར་ན་ཉན་རང་དགྲ་བཅོམ་པ་དེ་ཚོ་གི་ཡིན་ནའི་དེ་ནི་སོ་སོའི་ཨ་མའི་དོན་དག་དེ་བྱས་པས་བྱས་མི་ཐུབ་པ་འདྲ་བོ་དེ་འདྲ་གསུངས་ཡོད་རེད། དེ་ཡང་དཔེར་ན་མོའུ་འགལ་གྱི་བུ་ནི་ཉན་རང་ཉན་ཐོས་དགྲ་བཅོམ་པ་དེ་ནི་མོའུ་འགལ་གྱི་བུ་ལ་ཡང་ནི་བུ་ཁོ་རང་གི་དེ་ནི་ཨ་མ་དེ་ག་པར་འགྲོ་ཞིག་ལ་སྐྱེ་བ་བླངས་ཡོད་འགྲོ་བསམ་པའི་བརྟག་དཔྱད་རེ་བྱས་པ་སྒང་ལ་ཡང་རྩ་ནས་མ་མཐོང་ནས་འདུག་རྩ་ནས་མ་མཐོང་བ་ཅིག་ག་པ་ག་པ་ཡོད་མེད་རྩ་ནས་མ་ཤེས་པ་བྱས། རྗེས་མ་དེ་ནི་སངས་རྒྱས་ལ་ཡང་ཞུས་པའི་སྒང་ལ་སངས་རྒྱས་ཀྱིས་དེ་ནི་བྱང་ཕྱོགས་ཀྱི་འཇིག་རྟེན་གྱི་ཁམས་འོད་ཟེར་ཅན་ཟེར་མཁན་ཅིག་གི་དེ་ནི་དེ་འདྲའི་ཅིག་གི་འཇིག་རྟེན་གྱི་ཁམས་ཅིག་ལ་ཡང་དེ་ནི་སྐྱེ་བ་བླངས་ཡོད་གསུངས་བྱས་དེ་འདྲའི་གི་བའི་ལུང་བསྟན་པའི་ལོ་རྒྱུས་ཡོད་རེད། དེ་ནི་དེ་ག་ནང་བཞིན་གྱི་བའི་དེ་ནི་ང་རང་ཚོ་གི་དེ་ནི་གང་སུ་ཞིག་ཡིན་པ་ནི་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་བའི་སྤངས་རྟོགས་མཐར་ཕྱིན་པའི་ཡོན་ཏན་དེ་ཐོབ་པར་བྱེད་པ་ལ་དེ་ནི་མཐའ་གཉིས་སྤང་དགོས་ཀྱི་ཡོད་རེད། དེ་ལ་ཡང་མཐའ་གཉིས་ཟེར་བ་དེ་ག་རེ་རེད་ཟེར་ན་དེ་ནི་སྲིད་མཐའ་དང་ཞི་མཐའ་ཟེར་གྱི་གཉིས་ཡོད་རེད། དེ་ནི་སྲིད་མཐའ་ཟེར་མཁན་དེ་ག་རེ་རེད་ཟེར་ན་འཁོར་བ་ལ་ལྷུང་འོང་བ་དེ། འཁོར་བ་ལ་ལྷུང་བ་དེ་དེ་ནི་སྲིད་མཐའ་རེད། འགོག་པའི་མཉམ་གཞག་ལ་ཡང་དེ་ནི་ཞི་བ་ཕྱོགས་གཅིག་པའི་མཐའ་ལ་ལྷུང་བ་དེ་ལ་དེ་ནི་ཞི་མཐའ་ཟེར་གྱི་རེད། བྱས་ཙང་དེ་འདྲ་ཡིན་པའི་སྒང་ལ་ཡང་དེ་ནི་དཔེར་ན་འཁོར་བ་ལས་མ་ཐར་ཡིན་ན། དེ་ནི་སྲིད་པའི་མཐའ་ལ་ལྷུང་བྱས་དེ་ནི་འཁོར་བའི་ནང་ལོགས་ལ་སྐྱེ་བ་བླངས་བྱས་པའི་རང་དབང་མེད་པར་སྐྱེ་བ་བླང་དགོས་པ་ཡིན་ཙང་ནི་སྲིད་པའི་མཐའ་ལ་ལྷུང་སོང་བ་རེད། དེ་ནི་དཔེར་ན་འཁོར་བ་ལས་ཐར་ཡིན་ན་ཡིན་པའི་ཉན་ཐོས་དགྲ་བཅོམ་པའི་བཟོ་འདྲ་བོ་རང་རྒྱལ་དགྲ་བཅོམ་པའི་བཟོ་འདྲ་བོ་དེ་ཚོ་རེད་དེ། དེ་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་པའི་འགོག་པ་ལ་མཉམ་པར་བཞག་ནས་དེ་ནི་ཞི་བ་ཕྱོགས་གཅིག་པའི་མཐའ་ལ་ལྷུང་ནས་དེ་ཞི་མཐའ་ལ་ལྷུང་བ་རེད། དེ་ནི་བྱས་ཙང་དེ་འདྲ་ཡིན་ཙང་ནི་དེ་ནི་ཉན་རང་དགྲ་བཅོམ་པའི་གོ་འཕང་དེ་ཚོ། གོ་འཕང་ཐོབ་ཚར་མཁན་དེ་ཚོ་ལ་ཡོད་པའི་ཐེག་པ་ཆེན་པོའི་ལམ་ལ་ཡང་བསྐུལ་ནས་མཐར་ཐུག་གི་དེ་ནི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་དགོས་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་ཡིན་ཙང་ནི་སངས་རྒྱས་ཚོ་གིས་དེ་ནི་ཉན་རང་དགྲ་བཅོམ་པ་དེ་ཚོ་ཞི་བའི་མཐའ་ལ་ཡང་བསླང་གི་ཡོད་རེད། དེ་ནི་ཞི་མཐའ་ལ་ཡར་བསླངས་ནས་དེ་ནི་ཐེག་པ་ཆེན་པོའི་གདམས་ངག་བསྟན། ཐེག་པ་ཆེན་པོའི་གདམས་ངག་བསྟན་དེ་འདྲ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་བྱང་ཆུབ་ཀྱི་སེམས་སྐྱེ་རྒྱུ་དེ་སྐྱེ་ཡ་དེ་ཞེ་དྲག་དཀའ་ལས་ཁག་པོ་ཡོད་རེད། ག་རེ་བྱས་པ་ཟེར་ན། ད་ལྟ་བར་དུ་བས་ནི་རང་དོན་གྱི་བསམ་པ་དེ་བས་ཤུགས་ཆེན་པོ་བྱས་ནས་བས་ནི་རང་གཅིག་པུ་གི་དོན་དག་ལ་ཐར་པ་སྒྲུབ་ཡག་གི་དེ་འདྲ་གི་བསམ་བློ་བཏང་བྱས་དེ་ནི་རང་དོན་གྱི་བས་བསམ་པ་ཤུགས་ཆེན་པོ་ཞིག་སླེབས་པ་ཡིན་ཙང་ནི་དེའི་གོམས་པའི་ཤུགས་བྱས་ནས་ད་བས་རང་བཞིན་གྱི་བས་གོམས་པ་ར་བ་དེ་ཅིག་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ཙང་ནི་ད་སེམས་ཅན་གཞན་དག་གི་དོན་དག་བསམ་བློ་བཏང་ནས་བས་རང་བས་བློས་བཏང་བྱས་དེ་ནི་སེམས་ཅན་གཞན་དག་གི་དོན་དག་བསམ་བློ་བཏང་ཡ་དེ་ཞེ་དྲག་གི་སྐྱེ་ཁག་པོ་ཡོང་གི་ཡོད་རེད། དེ་ནི་བྱང་ཆུབ་ཀྱི་སེམས་སྐྱེ་དཀའ་པོ་ཡོད་པའི་དེ་ནི་རྒྱུ་མཚན་གཅིག་དེ་རེད། དེ་ནི་རྒྱུ་མཚན་གཅིག་ལ་ཡ་དེ་ནི། ཉན་རང་དགྲ་བཅོམ་པ་དེ་ཚོའི་གྲས་དེ་གང་ག་ལོག་འདི་ནི་འཁོར་བ་ལས་ཐར་ཚར་རེད་བ། འཁོར་བ་ལས་ཐར་ཚར་བ་ཡིན་ཙང་ནི་འཁོར་བའི་འཇིགས་པ་འཁོར་བའི་སྡུག་བསྔལ་ལ་བས་འཇིགས་ཤིང་སྐྲག་པའི་འཇིགས་སྐྲག་གི་བློ་དེ་ཡོད་མ་རེད། དེ་འཇིགས་སྐྲག་གི་བློ་དེ་མེད་པ་ཡིན་ཙང་ནི། འདི་ནི་བྱང་ཆུབ་ཀྱི་སེམས་བསྒོམ་པའི་སྒང་ལ་ཡ་དེ་ནི་རང་སྡུག་བསྔལ་གྱིས་མནར་ཚུལ་བསམ་ནས་དེ་སེམས་ཅན་གཞན་དག་ལ་ཁ་སྤོས་བྱས་དེ་ནི། ཁ་སྤོས་བྱས་དེ་ནི་སེམས་ཅན་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་སྐྱེ་དགོས་ཀྱི་ཡོད་རེད། དེ་སྐྱེ་ཡ་དེ་ཞེ་དྲག་ཁག་པོ་ཡོང་གི་ཡོད་རེད། དེ་ནི། བཅོམ་ལྡན་འདས་ཀྱི་མདོ་དེ་ཚོའི་ནང་ལོགས་ལ་ཡ་དེ་ནི་ཉན་ཐོས་ཚོ་གིས་བཅོམ་ལྡན་འདས་ལ་ཞུས་ནས། དེ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་གསུངས་བཞག་པའི་ཐེག་པ་ཆེན་པོའི་ལམ་དེ་ཚོ་ཐེག་པ་ཆེན་པོའི་ལམ་དང་འབྲས་བུ་དང་བཅས་པ་ཚང་མ་ལོག་པའི་ངོ་མཚར་ཆེན་པོ་ཞེ་དྲག་འདུག་སྟེ། ང་ཚོ་བས་སྡོང་དུམ་མེ་ཡིས་ཚིག་པ་ནང་བཞིན་བས་བྱས་བྱས་དེ་ནི། དཀའ་ལས་ཁག་པོ་འདུག་ཟེར་ནས་ཞུས་པའི་ལོ་རྒྱུས་དེ་འདྲ་ཡོང་། དེ་ཙང་བས་སྡོང་དུམ་མེ་ཡིས་ཚིག་པ་ཟེར་མཁན་དེ། འདི་ཤིང་སྡོང་མེ་ཡིས་ཚིག་པ་དེ་རེད་བ། ཤིང་སྡོང་མེ་ཡིས་ཚིག་པ་དེ་བས་མེ་ཡག་པོ་ཅིག་ཕར་ཚིག་མ་ཐུབ་པ་ཅིག་ཁོ་ནང་ལོགས་དེ་ལ་ཡ་ཤིང་ལྷག་དེ་ཡོད་རེད་བ། ཁོ་ཡག་པོ་ཅིག་ཕར་མེ་སྲེག་བཏང་ཡིན་ནའི་བས་གང་ག་ལ་ཕར་མེ་སྲེག་བཏང་མ་ཐུབ་པ་བྱས་ནས་བས་ནི་ཚིག་ག་སོང་ད་ཡག་པོ་ཅིག་བས་ཚིག་མ་ཐུབ་པ་ཅིག་ལས་དེ་ཡོད་རེད་བ། ད་ག་ནང་བཞིན་ཁོ་རང་ཚོ་གིས་བས་དེ་ནི་སྤང་བྱ་དེ་ག་དེ་གང་ག་ལ་ཆ་ཚང་སྤང་མ་ཐུབ་པ་བྱས་ནས་བས་ད་ག་ཟེར་ནས་ལས་ནི་དེ་ནི་བས་དཀའ་ལས་ཁག་པོ་འདུག་ཟེར་ནས་དེ་ཟེར་གྱི་ཡོད་རེད། དེ་ཚོ་དེ་འདྲ་ཡིན་ཙང་ནི་ད་དོན་དག་དེ་ནི་ངེས་འབྱུང་གི་བསམ་པ་དེ་ལ། ད་ང་རང་ཚོ་ཐེག་པ་ཆེན་པོའི་ལམ་ཉམས་སུ་བླང་མཁན་དེ་ལ་ཡང་འདི་ནི་ངེས་འབྱུང་གི་བསམ་པ་དེ་ག་ཙམ་ཅིག་གིས་འགྲིག་གི་ཡོད་མ་རེད། ངེས་འབྱུང་གི་བསམ་པ་དེ་ཡི་ཐོག་ལ་ཡང་འདི་ནི་བྱང་ཆུབ་ཀྱི་སེམས་དེ་སྒོམ་དགོས་ཀྱི་ཡོད་རེད། བྱས་ཙང་དེ་བྱང་ཆུབ་ཀྱི་སེམས་མེད་ན་དེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དེ་ནི་རྒྱུ་དེ་རེད་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་ལམ་གཙོ་རྩ་བའི་ནང་ལོགས་ལ་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན། བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་ཡང་། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཟེར་ཏེ་དོན་དག་དེ་ལ་ཡང་ད་འདུག་སེ་རེད། So therefore, བྱས་ཙང་དེ་འདྲ་ཡིན་ཙང་ནི་ངེས་འབྱུང་གི་བསམ་པ་ཤུགས་དྲག་པོ་ཡོད་པ་ཡིན་ན་ཡང་དེ་ནི་དགེ་བ་ག་རེ་བྱས་པ་ཡིན་ན་ཡང་ད་འདི་ནི་ཐར་པའི་རྒྱུ་མ་གཏོགས་དེ་ནི་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ག་རེ་ཟེར་ན་དེ་ནི་ངེས་འབྱུང་དེ་ཉན་རང་ལ་ཡོད་རེད་བ། བྱས་ཙང་དེ་ནི་སངས་རྒྱས་པ་ལ་ཐོག་མར་དེ་ནི་ལམ་གཙོ་གསུམ། བམ་ཚོ་གསུམ་གྱི་ནང་ནས་དེ་ནི་ངེས་འབྱུང་གི་བསམ་པས་དྲངས་པའི་དེ་ནི་བྱང་ཆུབ་ཀྱི་སེམས་དེ་གཅིག་དགོས་ཀྱི་ཡོད་རེད། དེ་ནི་དེ་ཡས་པའི་དེ་ནི། བྱས་ཙང་ག་རེ་བྱས་ན་ཡིན་པའི་མཐར་ཐུག་དེ་ཉན་རང་གི་ལམ་བརྒྱུད་ནས་བྱས་པ་ཡིན་ན་ཡིན། མཐར་ཐུག་དེ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ལ་ཁོ་རང་དོན་མཐར་མ་ཕྱིན་པ་རེད། གཞན་དོན་མཐར་མ་ཕྱིན་པ་རེད། ག་རེ་བྱས་ན་ཡིན་དེ་ནི་མཐར་ཐུག་བི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ནི་ད་ཉན་རང་གི་ལམ་ལ་མ་ཞུགས་པ་བྱས་ནས་དང་པོ་ཉིད་ནས་པའི་ཐེག་པ་ཆེན་པོའི་ལམ་ལ་ཞུགས་ཡ་དེ་ནི་གལ་ཆེན་པོ་ཡོད་རེད། དེ་ནི་དགེ་བཤེས་པོ་ཏོ་བ་གིས་པའི་ཆུ་བརྒལ་ཐེངས་གཅིག་ལ་ཡ་དེ་ནི་རྫི་ཕྱགས་གཉིས་བྱེད་རྒྱུ་ཡོད་མ་རེད་ཟེར་ནས། དུག་ལོག་ཡ་རྫི་ཡ་དེ། ཚར་གཉིས་བྱེད་རྒྱུ་ཡོད་མ་རེད། དེ་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་དང་པོ་ཉིད་ནས་བི་ཀའི་ཐེག་པ་ཆེན་པོའི་ལམ་ལ་ཞུགས་ན་ཡག་ཡོད་རེད། གདུལ་བྱ་ཐེག་དམན་གྱི་རིགས་ཅན་དེ་འདྲ། ཐེག་དམན་གྱི་རིགས་ཅན་གྱི་དེ་ནི་གདུལ་བྱ་དེ་འདྲ་བའི་ཐེག་ཆེན་གྱི་ཆོས་ལ་ལོག་ལྟ་བྱས་ནས་ད་ཐེག་པ་ཆེན་པོའི་ཆོས་ལ་ཡང་ལོག་ལྟ་བྱས་ནས་དེ་ནི་དམྱལ་བ་ལ་སྐྱེ་བ་བླངས་ནས་དམྱལ་བ་ལ་སྐྱེ་བ་བླངས་པ་ལས་ཀྱང་དེ་ནི་ཐེག་དམན་དགྲ་བཅོམ་པ་ཐོབ་པ་དེ་དེ་ནི་འཚང་རྒྱ་བ་ལ་བར་ཆད་ཆེ་བ་ཡོད་རེད། དེ་ག་རེ་བྱས་ཟེར་ན་དཔེར་ན་སྔས་མ་དེ་ནི་སངས་རྒྱས་ཞལ་བཞུགས་པའི་སྐབས་ལ་དེ་ནི་ཐེག་དམན་རིགས་ཅན་གྱི་དེ་ནི་དགེ་སློང་500་ཐམ་པ་ཅིག་ཡོད་རེད། དེ་ནི་དེ་ལ་ཡང་དེ་ནི་འཕགས་པ་ཤཱ་རིའི་བུ་གིས། ཉན་ཐོས་ཤཱ་རིའི་བུ་གིས་དེ་ནི་ཐེག་དམན་གྱི་གདམས་ངག་ཅིག་བསྟན་བྱས་པའི་ད་གདམས་ངག་ཅིག་བསྟན་གྱི་ཡིན་ན་ལམ་སང་པའི་དགྲ་བཅོམ་པའི་གོ་འཕང་ཐོབ། ཐེག་དམན་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་ཡོད་རེད། ཐེག་དམན་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་ཡོད་པ་དེ་ཉན་ཐོས་ཤཱ་རིའི་བུ་ཁོ་རང་གིས་མཁྱེན་གྱི་ཡོད་རེད། འདི་ཤཱ་རིའི་བུ་ཁོ་རང་གིས་ཤེས་ཀྱི་ཡོད་རེད། དེ་ཙང་ཤཱ་རིའི་བུ་གིས་དེ་ཤེས་པ་ཡིན་ཙང་ཤཱ་རིའི་བུ་གིས་ཡ་ད་ངས་ཁོང་ཚོ་ལ་ཡ་དེ་ནི་ཐེག་དམན་གྱི་ལམ་དེ་བསྟན་གར་འགྲོ་དགོས་ཀྱི་འདུག་བསམ། ད་ཐེག་དམན་གྱི་གདམས་ངག་དེ་བསྟན་གར་འགྲོ་དགོས་ཀྱི་འདུག་བསམ་བྱས་དེ་ནི་ད་ཕེབས་རོགས་ཕེབས་རོགས་བྱེད་ཀྱི་ཡོད་རེད། བྱས་ཙང་ཁོང་མ་ཕེབས་གོང་ལ་ཡ་མགྱོགས་པོ་དེ་ལ་དགེ་སློང་འཇམ་དབྱངས། བྱང་ཆུབ་སེམས་དཔའ་རྗེ་བཙུན་འཇམ་དཔལ་དབྱངས་རེད་བ། བྱང་ཆུབ་སེམས་དཔའ་འཇམ་དབྱངས་དེ་ནི་མགྱོགས་པོ་མགྱོགས་པོ་ཕྱིན་བྱས་ཁོང་ཚོ་དེ་གའི་དེ་ལ་ཡ་ཐེག་པ་ཆེན་པོའི་གདམས་ངག་ཅིག་བསྟན་བཞག་པ་རེད། དེ་བྱས་པ་ཡིན་ཙང་ནི་ཁོང་ཚོ་ཐེག་ཆེན་གྱི་གདམས་ངག་བསྟན་པ་ཡིན་ཙང་ནི་ཐེག་ཆེན་གྱི་གདམས་ངག་ལ་ཡ་ལོག་ལྟ་བྱས། ཁོང་ཚོ་ལོག་ལྟ་བྱས་ནས་དེ་ནི་ཁོང་ཚོ་དེའི་རྐྱེན་རེད་བ་བྱས་ནས་དེ་ནི་ལོག་ལྟ་བྱས་པ་རེད། ལོག་ལྟ་དེའི་རྐྱེན་གྱིས་སྐྱེ་བ་ཕྱི་མ་དེ་ལ་ཡ་དེ་ནི་དེ་ནས་ཤི་ནས་པའི་དམྱལ་བ་མནར་མེད་དམྱལ་བ་ལ་སྐྱེ་འགྲོ་གི་ཡོད་རེད། དེ་བྱས་པ་ཡིན་ཙང་ནི་དེ་ནི་ཤཱ་རིའི་བུ་གིས་ཕྱིན་བྱས་དེ་ནི་བཅོམ་ལྡན་འདས་ལ་ཞུས་ནས་ད་དཔེ་བསགས་སོང་ཟེར་ནས་ད་རྩ་ནས་འགྲིག་མ་སོང་། ངས་པའི་ཁོང་ཚོ་ལ་ཡ་དེ་ནི་ཆོས་བསྟན་བྱས་ཆོས་བསྟན་གྱི་ཡིན་ན་ཁོང་ཚོ་པའི་དགྲ་བཅོམ་པའི་གོ་འཕང་ཐོབ་ཆོག་ཆོག་ཡིན་ཏེ། དེ་འཇམ་དཔལ་གྱིས་བྱང་ཆུབ་སེམས་དཔའ་འཇམ་དཔལ་གྱིས་དེ་ནི་ཐེག་པ་ཆེན་པོའི་ཆོས་བཤད་བྱས་དེ་ནི་ཁོང་ཚོ་ད་དེ་ལ་ལོག་ལྟ་བྱས་ད་དམྱལ་བ་ལ་འགྲོ་ཡག་གི་དེ་བྱས་སོང་། ད་རྩ་ནས་འགྲིག་མ་སོང་ཟེར་བྱས་ནས་བཅོམ་ལྡན་འདས་ལ་ཞུས་པ་རེད། བཅོམ་ལྡན་འདས་ཀྱིས་དེ་དེ་འདྲ་མ་རེད་གསུངས་ནས་བྱང་ཆུབ་སེམས་དཔའ་རྗེ་བཙུན་འཇམ་དཔལ་དེ་ནི་པའི་ཞེ་དྲག་གི་ཐབས་མཁས་པོ་རེད། ག་རེ་བྱས་པ་རེད་ཟེར་ན། དེ་ནི་སངས་རྒྱ་བ་ལ་སངས་རྒྱ་ཡ་ལ་ད་ལྟ་བི་ཀའི་ལོག་ལྟ་ཅན་དེ་ནི་དེ་བྱེད་མཁན་དེ་དང་ཁོང་གིས་དགྲ་བཅོམ་པའི་གོ་འཕང་ལམ་བསྟན་བྱས་དེ་བྱས་པ་ཡིན་ན་དེ་སངས་རྒྱ་ཡ་གི་གོ་སངས་རྒྱ་ཡ་གི་དེ་གཉིས་པོ་དེ་ད་ཡུན་རིང་ཐུང་རེ་བ་གཅིག་ཡིན་ན་ད་ལྟ་དམྱལ་བ་ལ་ཕྱིན་པ་དེ་དེ་ནི་སྔོན་ལ་ཡང་སངས་རྒྱ་ཡ་ཡོང་གི་རེད་ཟེར་ཏེ་དེ་མགྱོགས་པ་ཡོད་རེད་གསུངས་བྱས་དེ་བྱང་ཆུབ་སེམས་དཔའ་འཇམ་དཔལ་གྱི་པའི་ཐབས་མཁས་རེད་གསུངས་བྱས་དེ་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་ད་ལྟ་དགེ་སློང་དེ་གའི་དེ་གནས་སྐབས་གཅིག་ལ་བི་ཀའི་དེ་ནི་ལོག་ལྟ་བྱས་བྱས་དམྱལ་བའི་ནང་ལོགས་ལ་ཕྱིན་བྱས་དེ་ནི་སྡུག་བསྔལ་འདྲ་པོ་མང་པོ་མྱོང་དགོས་ཡ་ཞིག་གི་དེ་འདྲ་ཞིག་ཡོང་གི་ཡོད་རེད་དེ། ཡིན་ན་ཡང་ཁོང་ཚོ་དེ་ནི་དེ་ལ་ཡང་ཐེག་པ་ཆེན་པོའི་བག་ཆགས་ཤིག་བཞག་པ་ཡིན་ཙང་ནི་ཐེག་ཆེན་གྱི་ཆོས་བསྟན་ནས་དེ་ནི་བག་ཆགས་ཤིག་བཞག་པ་ཡིན་ཙང་ནི་དེ་ནི་ཡར་ཐར་ནས་དེ་ནི་ངན་སོང་ལས་ཡར་ཐར་ཡོང་དུས་ཙང་ནི་ཁོ་ཐར་སྟངས་འདྲ་པོ་མི་འདྲ་བ་ཙམ་བྱས་ནས་སྔ་མའི་ཐེག་ཆེན་གྱི་བག་ཆགས་བཞག་བཞག་པ་དེས་དེ་ནི་བག་ཆགས་ར་བ་སད་བྱས་དེ་ནི་ལམ་སང་ཡང་དེ་ནི་ཐེག་པ་ཆེན་པོའི་ལམ་བསྟན་མཁན་དེ་འདྲ་དང་འཕྲད། ཨ་ནི་ལམ་སང་དེ་ཉམས་སུ་བླངས་བྱས་དེ་ནི་མགྱོགས་པོ་ཅིག་ལ་སངས་རྒྱས་འགྲོ་གི་ཡོད་རེད། གལ་སྲིད་ཤཱ་རིའི་བུ་གིས་པའི་ཐེག་དམན་གྱི་ཆོས་སྒྲུབ་ཅིག་བསྟན་ཅིག་འདིར་བྱས་པ་ཡིན་ན་གནས་སྐབས་ཀྱི་བི་ཀའི་ངན་སོང་ལ་འགྲོ་མ་དགོས་ཅིག་དང་འདི་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་དེ་ཡོང་གི་ཡོད་རེད་དེ། ངན་སོང་ལ་འགྲོ་མ་དགོས་རེད་དེ་འདྲ་ཡོང་གི་ཡོད་རེད་དེ། ཡིན་ན་ཡང་ད་གིན་བཤད་པ་ནང་བཞིན་བྱས་བྱས་བི་ཀའི་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ཚར་ནས་ཡིན་པས་འདི་ནི་འགོག་པ་ལ་མཉམ་པར་བཞག་བྱས་དེ་ནི་སྐྲག་ལངས་རུ་ཤོར་ནས་ད་ལམ་འགྲོ་ཤོར་ནས་དེ་ནི་ད་ག་རང་ལ་བས་ཤེས་པ་བྱས་ནས་དེ་ནི་སངས་རྒྱས་ཚོ་གི་ཆོས་བསྟན་པའི་སྒང་ལ་ཡོད་པའི་བསྟན་ས་མེད་ན་ངན་འགྲོ། འོ་འདི་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཁག་པ་རེད། འོ་ད་དེ་འདྲ་བྱས་བྱས་དེ་ནི་སངས་རྒྱ་བ་ལ་ཞེ་དྲག་འགོར་འགྲོ་གི་ཡོད་རེད། འདི་དེ་དང་དེ་འདྲ་བོ་རོ་ཅིག་ད། དེ་དང་དེ་འདྲ་བོ་རོ་ཅིག་ང་ཚོའི་སྔགས་ཀྱི་ལམ་ལ་ཞུགས་མཁན་ཚོ་ལ་ཡང་དེ་འདྲ་ཡོད་རེད། དཔེར་ན་སྔགས་ལམ་ལ་ཡང་ཞུགས་པ་ཡིན་ན། དེ་ནི་སྔགས་ཀྱི་ནི་དམ་ཚིག་དེ་ཚོ་ཡག་པོ་ཅིག་སྲུང་མ་ཐུབ་པ་བྱས་ཅི་བྱས་ན་སྐྱེ་བ་ཕྱི་མ་ངན་སོང་ལ་འགྲོ་མདོག་ཁ་པོ་རེད། སྐྱེ་བ་ཕྱི་མ་ངན་སོང་ལ་འགྲོ་གི་ཡོད་ན་ཡང་དེ་ནི་སྔགས་ཀྱི་བག་ཆགས་བཞག་ཅིག་བྱས་པ་ཡིན་ཟེར་ནས་མགྱོགས་པོ་ཅིག་ལ་ཡར་ཐར་བྱས་ཡང་། དེ་ནི་སྔགས་འདོན་མཁན་གྱི་དགེ་བའི་བཤེས་གཉེན་དེ་འདྲ་དང་འཕྲད་བྱས་ཡང་ཅིག་དེ་བྱས་ཡ་རོགས་དེ་འདྲ་ཡོང་རྒྱུ་ཡོད་རེད། ངན་སོང་ལ་སྐྱེས་པ་ཡིན་ན་ཡང་ངན་སོང་ལ་ཡང་དེ་ནི། པའི་གོ་ཐུབ་རོགས་དེ་འདྲ་བྱེད་ས་ཡོད་པ་ཡིན་ན་དེ་ནི་ཁྱེད་རང་དབང་ཞུས་ནས་ཡོང་པ་དབང་མ་ཞུས་ནས་ཡོང་པ་ཟེར་ནས་ང་པའི་དབང་ཞུས་ནས་ཡོང་པ་ཡིན་ད་ཟེར་ནས་བུ་ཤོག་བཤད་ཆོག་རོགས་བྱེད་ཡོད་རེད། ད་ལྟོ་ཟེར་ནས་ད་གང་ལྟར་ནས་གང་ གང་ཟེར་ནས་དེ་ནི་བྱང་ཆུབ་ཀྱི་སེམས་ལ་ཡ་དེ་བྱས་པ་ཡིན་ན། སྔོན་ལ་ཡ་དེ་ནི་ག་ས་དེ་ནི་བྱང་ཆུབ་ཀྱི་སེམས་བྱས་ནས་དང་པོ་དེ་ནི་ཕར་ཐེག་པ་ཆེན་པོའི་ལམ་ལ་ཞུགས་རྒྱུ་དེ་ཁག་པོ་ཡག་པོ་ཡོད་རེད། དཔེར་ན་ཟེར་བྱས་ནས་དེ། ད་ཐེག་པ་དམན་པའི་ལམ་ལ་ཡར་ཞུགས། དེ་ནས་བྱང་ཆུབ་སེམས་དཔའི་ལམ་ལ་ཡར་ཞུགས་འགྲོ་མཁན་དེ། དཔེར་ན་དགོན་པ་རེ་བ་གཅིག་གི་ནང་ལོགས་ལ། དཔེར་ན་དགོན་པ་རེ་བ་གཅིག་གི་ནང་ལོགས་ལ་ཡར་གྲྭ་པ་གསར་པ་བྱས། དེ་ནས་ཡར་ཅིག་ལམ་ཁ་རེ་བ་འདི་ནང་ལོགས་ལ་ལས་ཀ་བྱེད་དགོས་ཡ་རེ་བ་དེ་གི་ཆ་ཚང་ཡར་བྱས་ནས་ཡི་གེ་དགོན་པའི་མཁན་པོ་བར་དུ་ཡར་བྱས། ཡང་གཞན་དག་ཅིག་གི་ནང་ལོགས་ལ་ཡར་དེ་ནས་དགོན་པ་གསར་པ་གཞན་དག་ཅིག་གི་ནང་ལོགས་ཡར་འཛུལ། ཡང་དེའི་ནང་ལོགས་ལ་ཡར་ཕར་འདི་བྱས་པས་འདི་ཡར་དེ་བྱེད་དགོས་ངེས་ཀྱི་བཟོ་འདྲ་ཅིག་ད་ཡི་གེ་པའི་མཁན་པོ་མ་སླེབས་བར་དུ་ཡར་ཕར་དེ་འཛུལ་དགོས་ངེས་ཀྱི་བཟོ་འདྲ་ཅིག་དེ་ནི་ཁག་གཉིས་བྱེད་དགོས་ཡ་ཆགས་པ་རེད། དེ་ཚོ་དེ་འདྲ་ཡིན་ཙང་ནི་མི་ནི། དེ་འདྲ་མ་དགོས་པ་བྱས་ནས་དེ་ནི་དང་པོ་ཉིད་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་དགོས་རེད། ཐེག་པ་ཆེན་པོའི་ལམ་ལ་ཞུགས་ཡག་གི་དེ་ནི་གི་སྒོ་གི་ཚོད་རེད་དེ་ད། ད་སྒོའི་ནང་ལོགས་ལ་སླེབས་ན་ཨེ་ནི་ནང་ལ་ཚུད་པ་རེད་ཟེར། ཕྱི་དང་ནང་གི་མཚམས་རེད་དེ་དེ་ནི་སྒོ་གི་ཟིན་གྱི་རེད་བ། དེའི་ཚོད་རེད་བྱས་ནས་དེ་ནི་ཐེག་པ་ཆེན་པོའི་ལམ་ལ་ཚུད་དང་མ་ཚུད་ཀྱི་སྒོ་དེ་དེ་ནི་བྱང་ཆུབ་ཀྱི་སེམས་དེ་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་བྱང་ཆུབ་ཀྱི་སེམས་ག་དུས་རྒྱུད་ལ་སྐྱེས་སོང་ན་ཡིན་དེ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་པ་རེད། ཐེག་པ་ཆེན་པོའི་ལམ་ལ་ཡང་དེ་ནི་ལམ་ལྔ་ཡོད་ས་ཚོགས་ལམ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་མཁན་གྱི་དེ་ནི་ཚོགས་ལམ་གྱི་ནང་ལོགས་ལ་ཞུགས་པ་རེད། ད་བྱང་ཆུབ་ཀྱི་སེམས་མེད་ན། བྱང་ཆུབ་ཀྱི་སེམས་མེད་ན་སྔགས་ཀྱི་ནང་ནས་པའི་ཟབ་ཤོས་པའི་དེ་ནི་གསང་བ་འདུས་པ་འདྲ་པོ་ཅིག་ལ་ཡ་དེ་ནི་ལོ་སྟོང་ཕྲག་གཅིག་གི་རིང་ལ་ཡ་སྒྲུབ་པ་ཉམས་ལེན་བྱས་པ་ཡིན་ནའི་སངས་རྒྱས་པའི་རྒྱུ་ལ་འགྲོ་གི་མ་རེད། བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས་ཡོད་ན། དེ་ནི་མ་ཎི་ཚར་གཅིག་བཏོན་པ་ཡིན་ནའི་དེས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་ཡོད་རེད། དེ་ནི། ཁ་ཤས་ཀྱིས་པའི་ཐེག་པ་ཆེན་པོ་ཡིན་མ་ཧཱ་ཡ་ན་ཡིན་པའི་ཞེ་པོ་འགའ་ཞིག་ཡིན་ཟེར་མཁན་ཚོ་གིས་དེ་ནི་པའི་སྤོབས་པ་བྱས་པའི་ཁེངས་རློམ་སེམས་བྱས་ནས་པའི་ཞེ་པོ་འགའ་ཞིག་ཅིག་ཡིན་པའི་སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡོད་པའི་དེ་ནི་ཟབ་པོ་ཞེ་པོ་ཡིན་ཟེར་དེ་ཚོ་གིས་ཁ་ཤས་ཀྱིས་པའི་ཐེག་པ་ཆེན་པོའི་འཇུག་སྒོ་དེ་ནི་བྱང་ཆུབ་ཀྱི་སེམས་ཡིན་པ་དེ་ངོ་ཤེས་མ་ཤེས་མཁན་དེ་འདྲའི་རྩ་དུ་ཡོད་རེད། དེ་ནི་ཁ་ཤས་ཀྱིས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་ཤོག་ཟེར་ནས་ལབ་པ་ཙམ་གྱིས་དེ་འདྲ་གི་པའི་སྨོན་ལམ་རྒྱབ་པ་འདྲ་པོ་དེ་འདྲ་སངས་རྒྱས་ཆོས་ཚོགས་མ་བཏོན་བྱས། ནས་ད་ག་ཚོད་ཅིག་ལ་པའི་བྱང་ཆུབ་ཀྱི་སེམས་རེད་ཟེར་མཁན་རེད། ད་དེ་འདྲ་ཅིག་ཡིན་པའི་མགོ་ལ་བཏོན་དགོས་རེད། དེ་མགོ་ལ་བཏོན་པ་ཡིན་ན་དེ་ནི་བྱང་སེམས་ཀྱི་སེམས་པ་རེད། ནི་དེ་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་ཡོད་རེད་ཟེར་མཁན་རེད། དེ་འདྲའི་དེ་ནི་ཁ་ཤས་ཁ་ཤས་དེ་འདྲའི་བྱུང་བ་རེད་བོད་ལ། དེ་ཚོ་ཞེ་དྲག་ནོར་བ་བྱས་པ་ཡིན། དེ་ནི་སྨོན་ལམ་དང་དེ་ནི་བྱང་ཆུབ་ཀྱི་སེམས་སྒོམ་པ་གཉིས་པོ་དེ་ནོར་སོང་བ་རེད། བྱང་ཆུབ་སེམས་ཟེར་མཁན་མང་ཆེ་བ་ཞིག་གིས་དེ་ནི་བྱང་ཆུབ་སེམས་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་ཀྱི་པའི་རྩད་གཅོད་བྱེད་མཁན་ཡང་དཀོན་པོ་རེད། ད་དེ་འདྲ་རེད། དེ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་བྱེད་པ་ལ་སྔོན་ལ་ཡང་དེ་ནི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་དགོས་རེད། དེ་ཚོ་སྙིང་རྗེ་སྔས་མ་ཇོ་བོ་རྗེ་གིས་དེ་ནི་བྱམས་པ་དང་སྙིང་རྗེ་སྦྱོང་མི་ཤེས་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་བོད་ཀྱིས་ཤེས་ཀྱི་འདུག་ཟེར་ནས་དེ་ནི་བཀའ་བཀྱོན་གནང་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་དེ་ནི་ད་བྱང་ཆུབ་ཀྱི་སེམས་ག་དུས་རྒྱུད་ལ་སྐྱེས་སོང་ནས་དེ་ནི་ཁོ་བྱང་ཆུབ་སེམས་དཔའ་ཆགས་པ་རེད་བ། ཁོ་བྱང་ཆུབ་སེམས་དཔའ་ཆགས་པ་ཡིན་ཙང་ནི་དེའི་སྔོན་ལ་ཡང་དེ་ནི་བྱམས་པ་དང་སྙིང་རྗེ་གཉིས་པོ་དེའི་སྔོན་ལ་རྒྱུད་ལ་མ་སྐྱེས་པ་ལ་བྱང་ཆུབ་སེམས་དཔའ་རེད་ཡོད་མ་རེད། དེ་ནི་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་ག་དུས་སྐྱེས་སོང་ན་ཡང་ཁོ་ནི་བྱང་ཆུབ་སེམས་དཔའ་ཆགས་པ་རེད། ཐེག་ཆེན་པ་ཆགས་པ་རེད། བྱང་ཆུབ་ཀྱི་སེམས་དེ་དོར་ཡིན་ན། བྱང་ཆུབ་ཀྱི་སེམས་དེ་ག་དུས་དོར་སོང་ན་ཡང་དོར་བའི་གྲས་ལ་ཡང་དོར་བའི་སྐབས་དེ་ལ་ཐེག་ཆེན་པའི་གྲས་ནས་བུད་པ་རེད་ཟེར་མ་སོ། དེ་འདྲ་ཡིན་ཙང་ནི་དེ་ནི་སངས་རྒྱས་པ་ལ་ཡང་བྱང་ཆུབ་ཀྱི་སེམས་མེད་དུ་མི་རུང་བ་ཡིན་པ་དེ་ཕྱོགས་བཅུའི་སངས་རྒྱས་ཚང་མ་ལ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་དེ་ནས་རིམ་པས་སངས་རྒྱས་པ་ཤ་སྟག་རེད། བྱས་ཙང་ཐེག་པ་ཆེན་པོའི་ལམ་ལ་ཞུགས་མ་ཞུགས་དེ་དེ་ནི་ལྟ་བ་དང་སྤྱོད་པ་གཉིས་ཀྱི་ནང་ལོགས་ལ་དེ་ནི་ལྟ་བའི་ཐོག་ནས་བྱེད་ཀྱི་ཡོད་མ་རེད། སྤྱོད་པའི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། སྤྱོད་པ་དེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ད་དེ་ནས་ཁ་སང་དེ་བ་ད་ད་དུ་བཤད་ཚར་མ་གཞི་ཡང་བསྐྱར་གསར་དུ་བཤད་ཀྱི་མེད། དེ་བྱང་ཆུབ་ཀྱི་སེམས་མེད་ན་དེ་ནི་ཀྱེ་རྡོ་རྗེ་རྣལ་འབྱོར་པ་ཅིག་གིས་དེ་ནི་རྒྱུན་ཞུགས་ཐོབ་པ་རེད་ཟེར་གཅིག་ད་ག་ནང་བཞིན་དེ་ནི། བོད་ལ་ཡ་དེ་ནི་འབྲོམ་སྟོན་པ་ལ་མགྱོགས་པོ་ཅིག་ལ་པའི་གཏོར་མ་བྱང་ཆུབ་རྒྱ་གར་ནས་ཚུར་གཤིན་རྗེ་གཤེད་ཀྱི་རྣལ་འབྱོར་པ་འདི་དག་ལ་ག་ས་ཡི་དྭགས་ལ་སྐྱེས་དེ་ངེད་ཀྱི་སླེབས་སོང་ཟེར་ནས་དེ་བོད་ལ་བསྡད་ནས་ཇི་ལྟར་ཕན་གནོད་པ་འདུག་ལམ་སང་པའི་གཏོར་མ་བསྟན་ན་ངས་ཕར་ཕུལ་གྱི་ཡིན་གསུངས་བྱས་ཇོ་བོ་རྗེ་གིས་ལམ་སང་ཕར་ཕུལ་བའི་ལོ་རྒྱུས་དང་། དེ་ཚོ་དེ་ཁ་སང་དེ་བ་ཏོག་ཏོག་བཤད་པ་ཡིན། ད་འདི་བྱས་ཙང་དེ་ཚོ་བྱང་ཆུབ་ཀྱི་སེམས་མེད་ན་ད་སྔགས་ཉམས་ལེན་བྱས་ན་ཡང་མ་ཕན་པ་དེ་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་བི་ཡ་འདི་ནི། བྱང་ཆུབ་ཀྱི་སེམས་མེད་པ་ལ་བས་སྔགས་ཀྱི་ལམ་ཉམས་ལེན་བྱེད་ཞེ་དྲག་བྱེད་ཁ་བྱས་ན་ཡིན་པས་ཐེག་ཆེན་པའི་གྲལ་ལ་ཚུད་རྒྱུ་ཕར་བཞག་ནས། དེ་ནི་པ་དེ་ནི་དམྱལ་བ་ལ་བས་སྐྱེ་དགོས་ཡ་རེད། འོ་དེ་ནི་གདོན་འདྲེ་བའི་སྡུག་ཅག་དེ་འདྲ་ལ་སྐྱེ་འགྲོ་ཡ་རེད། འོ་ད་དེ་འདྲ་ཡོང་གི་ཡོད་རེད། དེ་ནི་དེ་འདྲ་ཡིན་ཙང་ནི་བྱང་ཆུབ་ཀྱི་སེམས་མེད་པ་ལ་དེ་ནི་བསྐྱེད་རིམ་རྫོགས་རིམ་རྩ་རླུང་ཕྱག་ཆེན་རྫོགས་ཆེན་དེ་ནི་ག་རེ་བྱས་ན་ཡང་ཕན་ཐོགས་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ནི་གང་ག་ལོག་གི་དེ་ནི་གང་ག་ལོག་གི་རྩ་བ་དེ་ལ་ཡ་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་ འགྲོ་གི་ཡོད་རེད། བྱང་ཆུབ་ཀྱི་སེམས་བྱུང་སོང་ན་བསྐྱེད་རིམ་སྒོམ་ན་ཡིན་འདྲ་རྫོགས་རིམ་སྒོམ་ན་ཡིན་འདྲ་ཞེ་དྲག་གི་ནུས་པ་ཆེན་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་དེ་ནི་རྗེ་རིན་པོ་ཆེ་གིས་པའི་རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་མཛད་ཟེར་ནས་གང་ག་ལོག་གི་པའི་ཉམས་ལེན་གྱི་གཙོ་བོ་གཙོ་བོ་རུ་དེ་པའི་ཐུགས་དམ་གྱི་མཐིལ་དེ་བྱང་ཆུབ་ཀྱི་སེམས་བྱ་བ་རེད་ཟེར་ནས་ཐུགས་གསུངས་ཡོད་རེད། སངས་རྒྱས་པ་རེད། ད་ལྟ་བྱང་ཆུབ་སེམས་དཔའ་བྱས་ནས་བསྡད་པ་དེ་ཚོ་གྲས་དེ་ཡོད། ད་ལྟ་བྱང་ཆུབ་ཀྱི་སེམས་དེ་ཉམས་སུ་བླངས་ནས་རྗེས་མ་སངས་རྒྱས་ངེས་རེད། དེ་ནས་བྱང་ཆུབ་ཀྱི་སེམས་དང་དེ་ནས་སྟོང་ཉིད་རྟོགས་པའི་ལྟ་བ་གཉིས་པོ་དེ་ནི་བྱང་ཆུབ་ཀྱི་སེམས་དེ་ཕ་དང་འདྲ་བ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་མ་དང་འདྲ་བ་ཡིན་ཟེར་ནས་ལབ་ཡོད་རེད། ད་དེ་ནས་མ་དེ་ནི་ག་སེ་བཅུག་ཡོད་པའི་དེ་འདྲ་ནུབ་ཕྱོགས་པ་ཚོས་ཀྱི་དེ་ནས་རིགས་བརྩི་སྟངས་དེ་ག་འདྲ་བྱེད་ཀྱི་ཡོད་མེད་ངས་ཧ་མ་གོ་ཟེར། དེ་ཨེ་ཤེ་ཡ་གི་འདི་ནས་ཚུར་བརྩི་སྟངས་འདྲ་བོ་དེ་ལ་བྱེད་དུས་ཙམ་ནས་དེ་ནས་པ་ཕ་ག་རེ་ཡིན་ནའི་དཔེར་ན་པ་ཕ་རྒྱ་མི་ཡིན་ནའི་དེ་ནི་རྒྱ་མིའི་རིགས་དང་། པ་ཕ་བོད་པ་ཡིན་ན་བོད་རིགས། པ་ཕ་རྒྱ་གར་ཡིན་ན་རྒྱ་གར་གྱི་རིགས། ད་ཨ་མ་ག་རེ་ཡིན་ནའི་མིན་ནའི་ཁྱད་གང་ཡང་ཡོད་མ་རེད། ཡུ་རོབ་ག་འདྲ་ཡིན་ན། ག་ཅི་ག་རེད། སི་པེ་སི་ཕི་ཕིག་མི་སེ་ག་ནི། ཨ་ནི། བྱས་ཙང་དེ་དཔེར་བཞག་རེད། ག་རེ་བྱས་པ་ཟེར་ན་དཔེར་ན། པ་ཕ། ཕ་བོད་པ་ཡིན་ན་བོད་པའི་རིགས་ལ་འགྲོ་གི་རེད། ཕ་རྒྱ་མི་ཡིན་ན་རྒྱ་མིའི་རིགས་ལ་བརྩི་དགོས་རེད། སོ། བྱས་ཙང་དེ་འདྲ་ཡིན་ཙང་ནི་དཔེར་ན། ཨ་མ་བོད་པ་འདྲ་བ་ཅིག་ལ། ཨ་མ་བོད་པ་ཅིག་ལ་ཡང་དེ་ནི་བོད་རིགས་དང་རྒྱ་གར་རིགས་དང་རྒྱ་མིའི་རིགས་དང་གང་ག་སྐྱེ་ཆོག་གི་རེད། སོ། བྱས་ཙང་། ཕ་བོད་པ་ཡིན་ན། དེ་ལ་ཡང་དེ་ནི་བོད་རིགས་མ་གཏོགས་དེ་ནི་གཞན་དག་གི་རིགས་ཡོང་གི་ཡོད་མ་རེད། དེ་འདུག་སེ་རིགས་བརྩི་སྟངས་དེ་འདུག་སེ་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་བྱང་ཆུབ་སེམས་དཔའ་ཕ་བྱང་ཆུབ་ཀྱི་སེམས་དེ་དེ་ནི་ཕ་དང་འདྲ་བ་ཡིན་ཟེར་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་ག་དུས་སྐྱེས་སོང་ན་ཡང་ཁོ་ཐེག་ཆེན་པ་མ་གཏོགས་རེད་ཡ་ཡོད་མ་རེད། དེ་ཚོ་ཉན་ཐོས་རེད་ཡ་ཡོད་མ་རེད། རང་རྒྱལ་རེད་ཡ་ཡོད་མ་རེད། དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་རྒྱུད་ལ་ཡོད་ན་ངེས་ཡིན་ནའི་གཅིག་བྱས་ན་ནི་ཉན་ཐོས་རེད་གི་རེད། གཅིག་བྱས་ན་རང་རྒྱལ་རེད་གི་རེད། གཅིག་བྱས་ན་ཐེག་ཆེན་རེད་གི་རེད། གཏན་ནས་གང་ཡང་ཡོད་མ་རེད། ཁོང་ཚོ་ཟིན་འདི་དེ་འདྲ་ཟིན་དེ་ནི་རྒྱུད་བླ་མའི་སྐབས་ལ་ཡ་ཐོག་གསུངས་ཡོད་རེད། དེ་ནི་ཡང་དཔེ་གཅིག་ལ་ཡ་དེ་ནི། དཔེར་ན་བྱང་ཆུབ་ཀྱི་སེམས་དེ་དེ་ནི་ས་བོན་དང་འདྲ་བ་གསུངས་ཡོད་རེད། སོན་ས་བོན་དང་འདྲ་བ་དང་། དེ་ནི། སྟོང་ཉིད་རྟོགས་པའི་ཤེས་རབ་དེ་དེ་ནི་ཆུ་ལུད་དང་འདྲ་བ་ཞིག་གསུངས་ནས། དཔེར་ན། འབྲུ་མར་འབྲས་བཏབ་པ་ཡིན་ན་ཡར་འབྲས་སྐྱེ་གི་རེད་བ། མར་དེ་ནི། མ་རྒན་བཏབ་པ་ཡིན་ན་ཡར་མ་རྒན་སྐྱེ་གི་རེད་བ། དེ་ནི་ཆུ་དང་ལུད་དེ་ཁོ་ཏན་ཏན་གང་ཡང་ཡོད་མ་རེད་བ། གང་ག་ལོག་གི་རྒྱུ་ལ་འགྲོ་གི་རེད་བ། བྱས་ཙང་ད་དེ་འདྲ་གི་བཟོ་འདྲ་བྱས་ནས་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཐེག་པ་གསུམ་པོ་ག་བ་དང་འཕྲད་པ་ཡིན་ན་ཁོ་དེ་ནི་ཉན་ཐོས་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་རྒྱུ་ཡང་ཁོས་བྱེད་ཀྱི་རེད། དེ་ནི་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་རྒྱུ་ཡང་ཁོས་བྱེད་ཀྱི་རེད། ཐེག་ཆེན་དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་རྒྱུ་ཡང་ཁོས་བྱེད་ཀྱི་རེད། ཡང་བྱང་ཆུབ་སེམས་དེ་ཐེག་པ་ཆེན་པོའི་རྒྱུ་དང་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་མ་གཏོགས་ཐེག་པ་གཞན་དག་ལ་འགྲོ་ས་ཡོད་མ་རེད། དེ་ནི་བྱང་ཆུབ་ཀྱི་སེམས་ལ་རྩ་ནས་མ་སྦྱངས་པ་བྱས་ནས་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་བྱས་ནས་བསྐལ་པ་མང་པོའི་རིང་ལ་དཔེ་ཚོགས་བསགས་སྒྲིབ་སྦྱང་བྱས་པ་ཡིན་ནའི་རང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་མ་གཏོགས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད། དེ་ནི་བྱང་ཆུབ་ཀྱི་སེམས་སུ་ལ་རྒྱུད་ལ་སྐྱེས་ཡོད་ནའི་དེ་ལ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་བྱས་ནས་དཔེ་དེ་ནི་མིང་སྙན་པོ་དེ་ཐོབ་ཀྱི་རེད། དེ་དང་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ལ་འགྲོ་གི་ཡོད་རེད། དེ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཡོད་ན་ག་འདྲ་ཅིག་ལ་སྐྱེས་ཡོད་ན་དཔེར་ན་ཁྱི་དང་བོང་གུ་གི་བཟོ་འདྲ་ཅིག་གི་རྒྱུད་ལ་སྐྱེས་ཡོད་ནའི་འགྲོ་བ་ལྷ་དང་བཅས་པ་གང་ག་ལོག་གི་དཔེ་ཕྱག་འཚལ་བའི་ཡུལ་རེད། དེ་ནི་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས་ཡོད་ན། དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཚང་མ་ལ་དཔེ། དེ་ནི་སུའི་རྒྱུད་ལ་དཔེ་བྱང་ཆུབ་ཀྱི་སེམས་རྒྱུད་ལ་ཅིག་སྐྱེས་པའི་སྒང་ལ་ཡང་དེ་ནི་སངས་རྒྱས་ཚོ་གི་དཔེ་བཞུགས་ཁྲི་ཅིག་དང་གཡོལ་ཡོང་བ་འདྲ་བོ་དེ་འདྲ་དང་ཅིག་དཔེ་སངས་རྒྱས་ཚོ་གི་ཐུགས་ཞེ་དྲག་དགྱེས་ནས་དཔེ་བསྔགས་བརྗོད་གནང་བ་དེ་འདྲ་གསུངས་ཡོད་རེད། དཔེར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་འདྲ་བོ་ཅིག་ག་ས། དཔེར་ན་རྒྱལ་པོ་ཅིག་ལ་དཔེ་ཁོ་རང་གི་སྲས་གསར་པ་ཅིག་སྐྱེས་སོང་ན་ཞེ་དྲག་དགའ་པོ་བྱེད་ཀྱི་རེད་བ། དེའི་བཟོ་འདྲ་བོ་བྱས་ནས་སངས་རྒྱས་ཚོ་ཡང་དེ་ནི་བྱང་ཆུབ་སེམས་ཐུགས་རྒྱུད་ལ་སྐྱེ་མཁན་གྱི་དེ་འདྲ་གི་བྱང་ཆུབ་སེམས་དཔའ་ཅིག་བྱུང་བའི་སྒང་ལ་ཞེ་དྲག་གི་ཐུགས་དགྱེས་པོ་ཡོད་རེད། དེ་ནི་སངས་རྒྱས་ཚོ་ཡང་དཔེ་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་མཁན་འདྲ་བོ་ཅིག་བྱུང་ནས་དེ་ག་དེ་འདྲ་གི་བཟོ་འདྲ་བོ་དེ་འདྲ་གི་ཐུགས་དགྱེས་པོ་ཡོང་གི་ཡོད་མ་རེད། དེ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེས་སོང་ན་རྗེ་བཙུན་བྱམས་པ་དང་འཇམ་དབྱངས་ལ་སོགས་པ་དེ་ཚོའི་གྲས་དེ་ཡོད་པའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་རང་གི་སྤུན་ཀྱག་ནང་བཞིན་གྱི་དཔེ་དགོངས་པ་འདྲ་བོ་གཏད་བྱས་དེ་ནས་ཞེ་དྲག་གི་ཐུགས་མཉེས་པོ་ཡོང་གི་ཡོད་རེད། དེ་ནས་ད་ག་ནང་བཞིན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པའི་སྐོར་ལ། བྱས་ཙང་དེ་འདྲ་ཡིན་ཙང་ནི་བྱང་ཆུབ་ཀྱི་སེམས་དང་པོ་རྒྱུད་ལ་སྐྱེས་ཡོང་མཁན་དེ་གིས་དཔེ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་མཁན་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་མཁན་དེ་ཚོ་ཡོད་མ་ཟེར་གྱི་ནུས་ཡོང་གི་ཡོད་རེད། དེ་ནས། དེའི་དཔེ་ལ་ཡ་དེ་ནི་སྡོང་པོ་བཀོད་པའི་མདོ་ཟེར་མཁན་དེའི་ནང་ལོགས་ལ་ཡ་དེ་ནི། དཔེར་ན་རྒྱ་མཚོའི་ནང་ལོགས་ལ་དེ་ནི་ནོར་བུ་ལེན་གར་འགྲོ་མཁན་དེ་འདྲ་ཡོད་རེད་པ། དེ་འདྲའི་གི་དཔེ་དེ་ནི་ནོར་བུ་རིན་པོ་ཆེ་དཔེ་ཞེ་དྲག་དེ་ཡོད་པའི་སྒང་ལ་ཡ་དེ་ནི། ནོར་བུ་རིན་པོ་ཆེ་དཔེ་རིན་ཐང་མེད་པ་དེ་འདྲ་རྙེད་ཡོང་བའི་སྒང་ལ་དེ་ནི་ནོར་བུ་དཔེ་ཐེབས་ཆག་དེ་འདྲ་ཡོད་རེད་པ། དེ་ཚོ་གང་ག་མར་ཟིལ་གྱིས་གནོན་ཡོང་གི་རེད་པ། དེ་དཔེ་ལ་བཞག་ནས་དེ་ནི་བྱང་ཆུབ་ཀྱི་སེམས་དང་པོ་གསར་དུ་སྐྱེས་ཡོང་གི་གང་ཟག་དེ་གིས། དེ་ནི། ཉན་རང་དགྲ་བཅོམ་པ་དེ་ཚོ་ལ་དཔེ་ཟིལ་གྱིས་གནོན་ཐུབ་ཀྱི་རེད་ཟེར་ནས་འདུག་དཔེ་རྒྱག་ཅིག་གསུངས་ཡོད་རེད། ཡང་ད་ག་ནང་བཞིན་གྱི་བྱམས་པའི་རྣམ་པར་ཐར་པའི་མདོ་ཟེར་མཁན་དེའི་ནང་ལོགས་ལ་ཡང་དེ་ནི། དཔེར་ན་རྒྱལ་པོའི་བུ། རྒྱལ་པོའི་བུ། སྤུ་གུ་ཆུང་ཆུང་བྱས་ནས་ཡར་སྐྱེས་ནས་རིང་པོ་མ་ལོན་བསྡད་པ་དེ་རྒྱལ་པོའི་རིགས་ལ་སྐྱེ་བ་བླངས་པ་རེད་པ། ཁོ་རྒྱལ་པོའི་རིགས་ལ་སྐྱེ་བ་བླངས་པ་ཡིན་ཙང་ནི་བློན་པོ་གང་ག་ལོག་པ་ཡིན། བློན་པོ་རྒན་འཁོགས་དེ་ཚོ་ཡོད་ནི་གང་ག་ལོག་རིགས་ཀྱི་སྒོ་ནས་མར་སྲིད་ཅིག་སྙོབ་ཐུབ་ཀྱི་ཡོད་རེད། ཁོ་ཡོན་ཏན་གྱི་སྒོ་ནས་སྲིད་ཅིག་སྙོབ་ཐུབ་ཀྱི་ཡོད་མ་རེད། རིགས་ཀྱི་སྒོ་ནས་དེ་ནི་བློན་པོ་རྒན་འཁོགས་དེ་ཚོ་ཡང་མར་སྲིད་ཅིག་སྙོབ་ཡོང་བ་དེ་དེ་དཔེ་ལ་སྦྱར་ནས། དེ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་སོང་ན་དེ་འདྲ་བ་དེ་གིས་དེ་ནི་ཉན་ཐོས་དང་རང་སངས་རྒྱས་དེ་ཚོ་འདྲ་དེ་བས་ཡོན་ཏན་བྱས་ན་སྲིད་ཅིག་སྙོབ་ཐུབ་ཀྱི་ཡོད་མ་རེད་དེ། རིགས་ཁོ་རང་གི་ཐོག་ནས་སྲིད་ཅིག་སྙོབ་པ་གསུངས་ཡོད་རེད།